ལེ་ཕ་གི་ནོ་ཡང་ལ་རེད་ཤག་བཀྲ་ཤིས་བདེ་ལེགས་བསྟན་ཆོས་ལགས། བཀྲ་ཤིས་བདེ་ལེགས་ནོ་ཡང་ལགས། ག་བ་ལ་ཕེབས་ཀྱི་ཡོད། ང་འཇམ་དབྱངས་བུ་ཌ་སེན་ཊར་ལ་འགྲོ་ཡོད། ང་དགེ་བཤེས་བསྟན་འཛིན་རྣམ་དག་ལགས་ལ་དྲི་བ་ཁ་ཤས་ཡོད། ང་ཡང་དགེ་བཤེས་རྣམ་དག་ལགས་ལ་དྲི་བ་ཁ་ཤས་ཡོད། ཨ་ནི། ང་མཉམ་དུ་འགྲོ་ཡིན་པས་དེ་ནས། རེད། ཨ་ནི་དགེ་བཤེས་ལགས་ང་ཚོ་ལ་བཀའ་དྲིན་ཆེན་པོ་དཔེ་རེད། ང་ཚོ་ལ་གསུང་ཆོས་མང་པོ་གནང་ཡོད་པ་རེད། ཨོ་ང་དགེ་བཤེས་ལ་དཔེ་དགའ་བོ་ཡོད། ད་ལྟ་ང་ཚོ་ལན་ཛུ་ན་ཆོས་ཀྱི་རྒན་ལགས་གཅིག་པུ་རེད། ཨ་ནི་དེ་རིང་གནམ་གཤིས་གྲང་མོ་དཔེ་མིན་འདུག་ཨོ་དེ་རིང་གནམ་གཤིས་ལ་རླུང་བུ་ཏོག་ཙམ་འདུག་འདུག་གྲང་མོ་འདུག་ཨོ་ད་ང་ཚོ་སླེབས་སོང་། འདུག་ཡ། Hello. Hi. Hi. How can I help? We're here to see Geshe Namda la. Is he available at the moment? He is. He's just teaching. Do you want to wait for a few minutes? I go and tell him you are here. Yeah, okay. Thank you. བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བདེ་ལེགས། ཨ་ནི་དེ་རིང་ངས་ལན་ཛུ་ནེ་གི་ཚབ་ཞུས་ཏེ་དགེ་བཤེས་ལགས་ལ་བཀའ་འདྲི་ཁ་ཤས་ཅིག་ཞུ་ཡ་ཡོད། ཨ་ནི་དགེ་བཤེས་ལགས་དུས་ཚོད་གནང་བར་ཐུགས་རྗེ་ཆེ། ཨ་ནི་བཀའ་འདྲི་ཞུ་ཡ་དང་པོ་དེ། དགེ་བཤེས་ལགས་ཐོག་མར་བོད་ཡིག་དང་ནང་ཆོས་སློབ་སྦྱོང་གནང་ཡ་ལ་དོ་སྣང་བྱུང་སྟངས་སྐོར་དང་གྲྭ་ས་ག་པར་ལོ་ག་ཚོད་རིང་སློབ་སྦྱོང་གནང་བ་རེད། ང་དང་པོ་ཧོ་ལན། ང་ཧོ་ལན་ནས་རེད་པ། ཧོ་ལན་ལ་ང་མཐོ་རིམ་སློབ་གྲྭ་བསྡད་དུས། དེ་ནས་ད་འདྲ་མི་འདྲ་འདི་བསམ་བཏང་ཡོད་རེད་པ། ནམ་རྒྱུན་མཐོ་རིམ་སློབ་གྲྭ་འགྲོ་དུས་ད་མི་ཚེ་གི་སྙིང་པོ་ག་རེ་རེད། དོན་དག་ག་རེ་རེད། འདི་སྐྱེ་བ་སྔ་ཕྱི་ཡོད་མེད་ཡོད་མ་རེད་ཅིག་བསམ་བཏང་ཡོད་རེད་པ། འདི་བསམ་བློ་འདི་མང་མང་འགྲོ་དུས་ཕ་གི་ང་ཚོ་ཆོས་ཚོགས་ཅིག་ཡོད་རེད། ཆོས་ཚོགས་དེའི་ནང་ལ་Maitreyi Institute ཟེར་བ་ཅིག་ཡོད་རེད། འདི་ནང་ལ་Weekend Course ཟེར་བ་ཅིག་ཡོད་རེད། འདི་ཆོས་ལྟ་བུ་ཅིག་ཞུས་བྱས། དེ་ནས་ནང་པའི་ཆོས་ནང་ལ་རིག་པ་འགྲོ་སྟངས་མང་པོ་ཅིག་ཡོད་པ། ང་སྔོན་མ་འདི་ག་ས་ཚན་རིག་ལྟ་བུ་ཅིག་སྦྱངས་ཡོད་རེད། Hydrology། བྱས་ཙང་འདི་ནང་པའི་ཆོས་ནང་ལ་དྲི་བ་འགོད་སྟངས་འདི་བཤད་ན་མི་འདྲ་བ་ཅིག་ཡོད་རེད། བྱས་ཙང་ང་ནང་པའི་ཆོས་བདུན་ནང་བྱུང་ཡོད་རེད། དེ་ནས་ཆོས་ཚོགས་རང་ལ་ལོ་གཉིས་མ་ཟིན་ཙམ་ལྟ་བུ་ཅིག་ལོ་གཅིག་དང་ཕྱེད་ཀ་ཙམ་ལྟ་བུ་ཅིག་རེད། ཕ་གི་དེ་བྱས་ལས་ཀ་ཉི་མ་དགོང་ལས་ཀ་བྱས་དགོང་དག་ནང་པའི་ཆོས་སློབ་སྦྱོང་བྱས། དེ་ནས་དེ་རྗེས་ལ་ཕ་གི་དྷ་རམ་ས་ལ་ཡོད་རེད་པ། དྷ་རམ་ས་ལ་སྐད་ཡིག་ཏོག་ཙམ་སྦྱངས་བྱས་ལོ་གཅིག་ལྷག་ཙམ་ལྟ་བུ་ཅིག་རེད། དེ་ནས་དེ་རྗེས་མ་ཁ་ཐུག་སེ་ར་བྱེས། རྒྱ་གར་ལྷོ་ཕྱོགས་ཡོད་རེད་པ། སེ་ར་བྱེས་དགོན་པ་ནང་ལ་འཛུལ་བྱས་ཨ་ནི་ལོ་20ལྷག་ཙམ་ལྟ་བུ་ཅིག་སེ་ར་བསྡད། དེ་ནས་དེ་རྗེས་ལ་རྒྱུད་སྨད་འདི་དགེ་བཤེས་བཏང་ནས་རྒྱུད་སྨད་ཆོས་ཚོགས་སྐོར་གཅིག་བསྐོར། དེ་རྗེས་ལ་འདི་ལ་སླེབས་ཡོད་རེད། ལོན་ཌོན་འཇམ་དབྱངས་ཆོས་ཚོགས་རེད། ཨ་ནི་དེ་ནས་དགེ་བཤེས་ལགས། གྲྭ་ས་ལ་དགེ་བཤེས་སློབ་སྦྱོང་ཐོན་ཡ་ལ་ཡིག་རྒྱུགས་དང་གཞུང་ཆེན་མང་པོ་སྦྱང་དགོས་ཀྱི་ཡོད་པ་དང་དཔེ་ཆ་མང་པོ་བློ་འཛིན་གནང་དགོས་ཀྱི་ཡོད་ཙང་སློབ་ཚན་ག་རེ་ག་རེ་སྦྱངས་གནང་པ་རེད། དེ་སྐོར་ལ་ཅིག་གསུང་རོགས་གནང་། ད་ང་ཚོ་སློབ་སྦྱོང་ཟེར་བ་འདི་ནང་པའི་ཆོས་ཀྱི་སློབ་སྦྱོང་ཟེར་བ་འདི་གཏིང་ཟབ་པོ་ཞིག་ཡོད་རེད་པ། ང་ཚོ་ནུབ་ཕྱོགས་ཀྱི་ལུང་པ་ནང་ལ་སྤྱིར་བཏང་མཐོ་རིམ་སློབ་གྲྭ་དུས་ལོ་བཞི་དྲུག་ལྟ་བུ་ཞིག་སྐད་ཆ་བཤད་ཡོད་རེད་པ། ད་ང་ཚོ་ནང་པའི་ཆོས་སློབ་སྦྱོང་བྱེད་དུས་ད་ལོ་20སྐད་ཆ་བཤད་ཡོད་རེད་པ། བྱས་ཙང་ས་བཅད་འདྲ་མི་འདྲ་སློབ་སྦྱོང་བྱས་ཡོད་རེད། ད་སེམས་ཀྱི་འགྲོ་སྟངས་སྐོར། དེ་ནས་གྲུབ་མཐའ་གི་སྐོར། ད་དངོས་པོ་ངེས་ཚུལ་གྱི་སྐོར། ད་འདྲ་མི་འདྲ་ཡོད་རེད། སློབ་ཚན་འདྲ་མི་འདྲ་ཡོད་རེད། ང་ཚོ་ད་ལོ་ད་ནི་ལམ་ད་ནི་ཐར་པ་ལམ་འགྲོ་ཡ་དང་བྱང་ཆུབ་སེམས་སྐྱེ་ཡ་དང་སངས་རྒྱས་ཀྱི་འགྲོ་ཡ་གི་ལམ་ཡོད་རེད་པ། ད་སློབ་ཚན་ད་མང་པོ་ཡོད་རེད། བྱས་ཙང་ང་ཚོ་གཞུང་བཀའ་པོད་ལྔ་ཟེར་བ་ཅིག་ཡོད་རེད་པ། དེའི་ནང་ལ་ཚད་མ་ཟེར་བ་ཅིག་ཡོད་རེད། ད་ཚད་མ་ཟེར་བ་དེ་ད་རིགས་པ་འགྲོ་སྟངས། རིགས་པ་འགྲོ་སྟངས་གལ་ཆེན་པོ་ཞིག་ཡོད་རེད་པ། རྒྱུ་མཚན་བསམ་བློ་བཏང་སྟངས་བྱས། འདི་གལ་ཆེན་པོ་ཞིག་ཡོད་རེད། འདི་ང་ཚོ་ཚད་མ་གི་གཞུང་ཟེར་བ་ཅིག་ཡོད་རེད། འདིའི་སྒང་ལ་ང་ཚོ་འདི་ནས་སངས་རྒྱས་ཀྱི་སར་འགྲོ་དགོས་ཡོད་ན་ད་ག་འདྲས་འགྲོ་ཡོད་མེད། སོ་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 བསམ་བློ་ག་འདྲས་བཏང་ཡོད་མེད། སོ་སོ་རྟོགས་པ་ག་འདྲས་ག་རེ་སྐྱེ་གི་ཡོད་མེད། འོ་འདི་ནང་ལ་ང་ཚོ་ཕར་ཕྱིན་གྱི་གཞུང་ཟེར་བ་ཅིག་ཡོད་རེད། འདི་ཅིག་སྦྱངས་ཡོད་རེད། འདི་སྒང་ལ་ང་ཚོ་ད་དབུ་མ་གི་གཞུང་ཟེར་བ་ཅིག་ཡོད་རེད། དབུ་མ་གི་གཞུང་ཟེར་བ་འདི་ད་ཤེས་རབ་དང་འབྲེལ། ད་ཤེས་རབ་བེད་སྤྱོད་བཏང་བྱས་ད་དངོས་པོ་ངེས་ཚུལ་གང་འདྲ་ཡོད་མེད། དེ་ད་གནས་སྟངས་ག་རེ་རེད། སོ་སོའི་གཟུགས་པོ་གནས་སྟངས། སེམས་ཀྱི་གནས་སྟངས། གང་ཟག་གི་བདག་གི་གནས་སྟངས་ཆ་ཚང་བརྟག་དཔྱད་བྱས་ཡོད་རེད་པ། འདི་དབུ་མ་གི་གཞུང་ཟེར་བ་ཅིག་ཡོད་རེད། འདི་སྒང་ལ་ ང་ཚོ་ད་མཛོད་ཟེར་བ་ཅིག་ཡོད་རེད། ད་སེམས་དང་སེམས་བྱུང་ང་ཚོ་བསམ་བློ་བཏང་ས་མང་པོ་ཡོད་རེད་བ། ད་ཉོན་མོངས་འདྲ་མི་འདྲ་ཡོད་རེད་བ། འོ་འདི་གི་འགྲོ་སྟངས་ཡང་སློབ་སྦྱོང་བྱས་ཡོད་རེད། འདི་སྒང་ལ་ང་ཚོ་གྲྭ་པ་ཡིན་པའི་ཆ་ནས། ང་ཚོ་གྲྭ་པ་ཡིན་པའི་ཆ་ནས་ཡང་ཚུལ་ཁྲིམས་སྲུང་ཡག་གི་སྐོར་ཡང་འདུལ་བ་གི་གཞུང་ལྟ་གི་ཡོད་རེད། བྱས་ཙང་སྡོམ་ཟེར་བ་ད་ལོ་20་ལྟ་བུ་ཅིག་དགོས་ཀྱི་རེད་བ། ཨ་ནི་དྲི་བ་གསུམ་པ་དེ་དགེ་བཤེས་ལགས་གདན་ས་སེ་ར་ནས་དགེ་བཤེས་ག་དུས་ཐོན་པ་རེད། ཨ་ནི་དགེ་བཤེས་ཡིག་རྒྱུགས་སྐབས་མཚན་ཉིད་རྩོད་རྒྱུགས་གནང་དགོས་ཀྱི་ཡོད་པ་ངས་གོང་ས་མཆོག་རྒྱ་མི་མ་སླེབས་སྔོན་ལ་བོད་ལ་དགེ་བཤེས་ཡིག་རྒྱུགས་ཀྱི་དམ་བཅའ་རྩོད་རྒྱུགས་གནང་བ་གློག་བརྙན་ནང་མཇལ་མྱོང་། ཨ་ནི་དགེ་བཤེས་ལགས་ཀྱི་ཡིག་རྒྱུགས་སྐབས་དམ་བཅའི་རྩོད་རྒྱུགས་གཞུང་ཆེན་ག་རེ་སྐོར་ལ་གནང་བ་ཡིན་པས། སྤྱིར་བཏང་ང་ཚོས་དགེ་བཤེས་སློབ་སྦྱོང་ཟེར་བ་འདི་ད་ལོ་20་རེད་བ། ལོ་20་གདན་ས་ག་བ་ཡིན་ན་ང་ཚོ་སེ་ར་བྱེས་རེད། ཡང་ན་གདན་ས་གཞན་པ་དགའ་ལྡན་འབྲས་སྤུངས་གཅིག་པ་འདྲ་བ་རེད། བཀྲ་ཤིས་ལྷུན་པོ་བཅས་གཅིག་པ་འདྲ་བ་རེད། ང་ཚོ་ལོ་རེ་རེ་འདི་ཀློག་རྒྱུ་ཡོད་རེད། ཁྲིད་རྒྱུ་ཡོད་རེད། དེ་ནས་རྩོད་རྒྱུ་ཡོད་རེད། བྱས་ཙང་ལོ་རེ་རེ་ད་རྒྱུགས་ཐེངས་མང་པོ་ཡོད་རེད། བྱས་ཙང་དེ་ནས་ལོ་20་གི་ད་སྦྱངས་ཚར་ནས་ཡང་དགེ་བཤེས་བཏང་ཡས་ཀྱི་ཆེད་དུ་ད་དམིགས་བསལ་ཅིག་དེ་རྒྱུགས་སྤྲོད་འདྲ་བོ་ཅིག་ཡོད་རེད། སོ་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 འཛིན་གྲྭ་འདྲ་མི་འདྲ་ཅིག་དམ་བཅའ་ལ་ཟེར་བ་ཅིག་ཡོད་རེད། དམ་བཅའ་ཟེར་བ་དེ་འཛིན་གྲྭ་རེ་རེ་ཅིག་འགྲོ་དགོས་ཀྱི་རེད། འཛིན་གྲྭ་རེ་འགྲོ་དུས་ཁོང་ཚོ་དྲི་བ་བཀོད་ཀྱི་ཡོད་རེད་བ། སོ་སོ་ལན་རྒྱབ་དགོས་ཀྱི་རེད། ད་ང་ཚོ་རྩོད་པ་འགྲོ་སྟངས་ཡོད་རེད་བ། འོ་འདི་བྱས། དེ་ནས་འདི་རྗེས་ལ་ད་དགེ་བཤེས་བཏང་ཡས་ཀྱི་དམ་བཅའ་ཆེན་པོ་ཅིག་ཡོད་རེད། ད་སོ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 ་དེ་བྱས་སོ་སོ་འཛིན་གྲྭ་ག་རེ་ཡིན་ན་ཅིག་ཡར་ལངས་བྱས་ཁོང་ཚོ་རྟགས་གསལ་བཏང་ཡོད་རེད་བ། དྲི་བ་བཀོད་ཡོད་རེད་བ། འདི་ལན་རྒྱབ་དགོས་ཀྱི་རེད། འདི་སྒང་ལ་ད་སློབ་སྦྱོང་ཟེར་བ་འདི་ང་ཚོ་རྩོད་རྒྱུ་ཡོད་རེད། ཁྲིད་རྒྱུ་ཡོད་རེད། ཡང་ཀློག་རྒྱུ་ཡོད་རེད། དཔེ་ཆ་སེམས་དགོས་ཀྱི་རེད་བ། བློ་ལ་སེམས་དགོས་ཀྱི་རེད་བ། ལོ་རེ་རེ་ཅིག་སེམས་དགོས་ཀྱི་རེད། ཨ་ནི་དགེ་བཤེས་བཏང་དུས་ཡང་དཔེ་ཆ་གཅིག་ལུགས་སྲོལ་འདྲ་བོ་ཅིག་ཡོད་རེད། དཔེ་ཆ་གཅིག་སྐྱོར་དགོས་ཀྱི་རེད། ཡང་ད་ཤོག་གྲངས་མཚམས་མཚམས་ཤོག་གྲངས་20་ལྟ་བུ་ཅིག་སེམས་བྱས་འདི་དངོས་སུ་ཅིག་རྒྱུགས་དགོས་ཀྱི་རེད་བ། བློ་ནས་རྒྱུགས་དགོས་ཀྱི་རེད། བྱས་ཙང་ལོ་རེ་རེ་རྒྱུགས་སྤྲད་ཡོད་རེད། ཨ་ནི་དགེ་བཤེས་བཏང་བའི་སྐབས་སུ་ལ་ཡང་རྒྱུགས་སྤྲད་ཅིག་ཡོད་རེད། ཨ་ནི་དྲི་བ་བཞི་པ་དེ། དགེ་བཤེས་ལགས་ཨིང་ལན་དུ་འཇམ་དབྱངས་ནང་པའི་ཆོས་ཚོགས་ཀྱི་ཆོས་དགེ་ལ་སུས་ག་འདྲས་བསྐོ་བཞག་གནང་བ་རེད། ཨ་ནི་ག་དུས་གནང་བ་རེད། དེ་སྐོར་ལ་ཅིག་གསུངས། བྱས་ཙང་དགེ་བཤེས་བཏང་ཡས་འདི་2017་རེད། 2017་དགེ་བཤེས་བཏང་བྱས། དེ་ནས་ང་ཚོ་ནམ་རྒྱུན་དགའ་ལྡན་སེ་ར་འབྲས་སྤུངས་ཀྱི་ད་ལུགས་སྲོལ་འདྲ་བོ་ཅིག་རེད། ད་དགེ་བཤེས་བཏང་ཚར་ན་རྒྱུད་སྨད་རྒྱུད་པའི་གཞུང་སྔགས་ཀྱི་གཞུང་དེ་ལྟ་གི་ཡོད་རེད་བ། བྱས་ཙང་འདི་ལོ་གཅིག་རེད། འདི་ལོ་གཅིག་དེ་བྱས་2018་བར་གྱི་དེ་རེད་བ། 2019་སྐབས་སུ་ལ་སྐུ་གཟུགས་བཟང་པོ་རིན་པོ་ཆེ་ང་ཚོ་FPMT་ཆོས་ཚོགས་ནང་ལ་ཡ་ད་ཚོགས་འདྲ་བོ་བྱས་རེད་བ། རིན་པོ་ཆེ་སྔོན་མ་ད་རྣམ་དག་ཁྱེད་རང་ཕ་གི་སློབ་གཉེར་གཅིག་འགྲོ་ཐུབ་ན་ཡག་པོ་རེད། ཕན་ཐོགས་ཡོང་གི་རེད་གསུངས་འདུག་བ། ང་ཚོ་ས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 ོ་བླ་མ་ད་སྐུ་གཟུགས་བཟང་པོ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་ང་གྲྭ་པ་བྱས། ང་སྐུ་གཟུགས་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་སེ་ར་སླེབས་ཡོད་རེད། དགེ་བཤེས་བཏང་ཡོད་རེད། བྱས་ཙང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞུ་ཡོད་རེད། བྱས་ཙང་རིན་པོ་ཆེ་གི་བཀའ་གནང་བྱས་ཁྱེད་རང་ཕ་གི་ལོན་ཌོན་ཆོས་ཚོགས་ཅིག་འགྲོ་ན་ཕན་ཐོགས་ཡོང་གི་རེད་ཅིག་གསུངས་ར། ང་ད་ཕན་ཐོགས་ཡོད་མེད་ཧ་གོ་ཡོད་མ་རེད། ད་ང་ཞེ་དྲག་དེ་ཞེ་དྲག་རང་གི་དེ་ཕན་ཐོགས་ཡོད་ན་མེད་ན་གང་ལབ་ཡོད་རེད་བ། ཡིན་ནའང་རིན་པོ་ཆེ་བཀའ་ཅིག་སྒྲུབ་བྱས་རིན་པོ་ཆེ་ཕ་གི་ལོན་ཌོན་ཆོས་ཚོགས་ཅིག་དེ་ཚོ་ན་ཡག་པོ་འདུག་བྱས་ཙང་2019་གི་ལོ་འདི་སླེབས་རེད། འདི་ནས་ད་ལྟ་བར་དུ་ང་ཚོ་སློབ་ཚན་འདྲ་མི་འདྲ་ཅིག་ཡོད་རེད། འདི་ན་སློབ་ཚན་ད་མི་འདྲ་བ་བཞི་ལྔ་ཡོད་རེད། ཁྲིད་བསྡད་ཡོད་རེད་བ། ཨ་ནི་དྲི་བ་མཐའ་མ་དེ། ང་ཚོའི་མི་ཚེ་ནང་ལ་དཀའ་ངལ་ཡོང་དུས་ནང་ཆོས་ཀྱིས་ག་འདྲས་ཕན་ཐོགས་ཡོང་གི་ཡོད་པ་སྐོར་ལ་ཅིག་བཀའ་སློབ་ཆུང་ཆུང་ཅིག་གསུང་རོགས་གནང་། ང་ཆུང་ཆུང་ཨེ། དེ་ཅི་ཅང་འདི་ལ་ལེར་པོ་མ་རེད་ཡ། ང་ཚོ་མི་ཚེ་ནང་ལ་དཀའ་ངལ་ད་མང་པོ་ཡོད་རེད་བ། དྲང་མོ་བཤད་ན་ད་དཀའ་ངལ་གཙོ་བོ་དེ་སེམས་ལ་ཡོང་གི་རེད་བ། སེམས་ནས་ཡོང་ཡིན་དུས་སེམས་ཀྱི་འགྲོ་སྟངས་ཡག་པོ་ཤེས་དགོས་ཀྱི་རེད་བ། དེ་གལ་ཆེན་པོ་ཞིག་རེད། ནང་པའི་ཆོས་དཔེ་གཏིང་ཟབ་པོ་ཞེ་ཅིག་རེད། དྲང་མོ་བཤད་ན་ང་ཚོ་ཚན་རིག་པ་དང་བགྲོ་གླེང་བྱེད་ཀྱི་ཡོད་རེད། འདི་ལ་ང་ཚོ་ཚོགས་པ་ཅིག་ཡོད་རེད། ཚན་རིག་པ་དང་བགྲོ་གླེང་བྱེད་ཀྱི་ཡོད་རེད། ཡིན་ཡང་ཚན་རིག་པ་བགྲོ་གླེང་བྱེད་དུས་ནང་པའི་ཆོས་དཔེ་གཏིང་ཟབ་མོ་ཡིན་པ་ཧ་གོ་རེད། བྱས་ཙང་འདི་གལ་ཆེན་པོ་ཞིག་རེད། ད་གཙོ་བོ་ག་རེ་བྱེད་ཀྱི་རེད་ཟེར་ན་སློབ་སྦྱོང་བྱེད་དགོས་རེད། འདི་གལ་ཆེན་པོ་རེད། སེམས་ཀྱི་འགྲོ་སྟངས་ག་རེ་རེད། ཉོན་མོངས་ཀྱི་འགྲོ་སྟངས་ག་རེ་རེད། དཔེར་ན་ཁོང་ཁྲོ་གཅིག་བསགས་ཡོང་དུས། ཁོང་ཁྲོ་གཅིག་བསགས་ཡོང་དུས་སེམས་འཁྲུག་འགྲོ་གི་རེད་བ། སེམས་འཁྲུག་བྱས་སེམས་མི་སྐྱིད་པ་འདྲ་བོ་ཅིག་ཆགས། དེ་ནས་འདི་སྒང་ལ་བསམ་བློ་ཡག་པོ་ཞེ་དྲག་བཏང་མི་ཐུབ་པ་བྱས། དེ་ཧོབ་སེ་ཁ་ལ་མི་གཞན་མ་ཅིག་ལབ་པ་རེད་བ། དགོང་དག་ཨ་ཁ་ང་འདི་ལབ་སོང་། ཨ་ཁ་འདི་རེད་མ་སོང་ཅིག་ཡང་སེམས་ལ་ཅིག་སླེབས་པ་རེད། བྱས་ཙང་ཉོན་མོངས་གཅིག་ཁོང་ཁྲོ་ཟེར་བའི་གཅིག་བསགས་བྱས་སེམས་སོ་སོ་སེམས་འཁྲུག་ དགོང་དག་ཡང་མི་གཞན་པ་ཅིག་ཅིག་ལབ་ཀྱི་ཨ་ཁ་བསམ་བློ་བཏང་བྱས་ཏེ་དགོང་དག་ཡང་སེམས་འཁྲུག་ཡང་ཁ་ལག་འཕྲོད་མི་ཐུབ། འདི་ཁ་ལག་འཕྲོད་ཀྱི་ཡོད་མ་རེད། ཡང་བསམ་བློ་གཉིད་ཁུག་ཐུབ་མི་འདུག་བྱས་ཙང་གཙོ་བོ་འདི་སེམས་ཀྱི་དཀའ་ངལ་འདི་གཙོ་བོ་ད་གང་མི་ཚེ་ནང་ལ་ཁ་ལག་གཙོ་བོ་འདི་སེམས་ལ་རག་ལས་རེད་བ། ད་དྲང་མོ་བཤད་ན་འདི་བཟང་ད་ང་ཚོ་ཧ་གོ་རེད་བ། ད་སེམས་ཀྱི་དཀའ་ངལ་མང་པོ་ཞིག་ཡོད་རེད་བ། ད་བོད་པ་གཅིག་པུ་མ་རེད། ནུབ་ཕྱོགས་ཀྱི་ལུང་པ་མང་པོ་ཡོད་རེད། བྱས་ཙང་ནང་པ་ཆོས་ཀྱི་ད་ནང་པ་ཆོས་ནང་ལ་ཁོ་སྨན་ལྟ་བུ་རེད། དྲང་མོ་བཤད་ན། ང་ཚོ་འདི་བྱམས་སྙིང་ནང་ལ་མི་མང་པོ་ཅིག་ཡོང་གི་རེད་དེ། མི་ཁ་ཤས་ཡང་སྔོན་མ་སེམས་དཀའ་ངལ་ཡོད་རེད། མི་ཚེ་ནང་ལ་དཀའ་ངལ་ཡོད་རེད། ཁོང་ཚོས་ལོ་ཁ་ཤས་ཀྱི་རིང་ལ་སེམས་ཀྱི་སྐོར་སློབ་སྦྱོང་བྱས་བྱས། ཉོན་མོངས་ཀྱི་འགྲོ་སྟངས་སློབ་སྦྱོང་བྱས་བྱས། དེ་ནས་སེམས་ཀྱི་འགྱུར་སྟངས་ཡོད་རེད་བ། དཔེར་ན་ཁོང་ཁྲོ་གི་ནི་མིག་ཁོང་ཁྲོ་ཡོད་ན་སྐྱོན་ག་རེ་ཡོད་རེད་བསམ་གཅིག་བཏང་ན་ཕན་ཐོགས་ག་རེ་ཡོད་རེད་བསམ་བཏང་དགོས་རེད་བ། ནང་པ་ཆོས་ཀྱི་བསམ་འདི་དངོས་གནས་རེད། ནང་པ་ཆོས་ཟེར་བ་འདི་དངོས་པོ་ངལ་རྩོལ་ཟེར་བ་ཅིག་བཏགས་ཡོད་རེད་ར། ད་ཁོང་ཁྲོ་ཅིག་བསགས་ཡོང་དུས་ཁོང་ཁྲོ་འདི་ག་འདྲ་བྱེད་ཀྱི་རེད། ང་ལ་ཕན་གྱི་རེད། ང་ལ་གནོད་ཀྱི་རེད་བསམ་བཏང་དགོས་རེད་བ། སུ་རེད་གནོད་པ་ཅིག་བསམ་བཏང་བྱས། དེ་ནས་ད་ཁོང་ཁྲོ་ཟེར་བ་འདི་ད་སེམས་མི་སྐྱིད་པ་གཞན་མི་སྐྱིད་པ་བཟོ་གི་རེད། ད་མི་འདྲ་ཅིག་ལབ་པ་རེད། སེམས་འཁྲུག་སེམས་མི་གསལ། དེ་ནས་བསམ་བློ་ཤང་ཞེ་དྲག་བཏང་ཐུབ་མ་རེད། བྱས་ཙང་ཁོང་ཁྲོ་གི་སྐྱོན་ཡོད་རེད་བ། ཁོང་ཁྲོ་གི་སྐྱོན་ཡང་ཡང་བསམ་བློ་ཅིག་བཏང་དུས་དེ་ནས་བཟོད་པ་སྒོམ་ཡག་གི་ཕན་ཡོན་ཡོད་རེད་བ། བཟོད་པ་ཅིག་སྒོམ་ན་སེམས་ཞི་བདེ་ཡོང་གི་རེད། དེ་ནས་ང་ཅིག་ལབ་དགོས་ཀྱི་རེད། བསམ་བློ་གསལ་པོ་ཡོད་རེད། ཏག་ཏག་ཅིག་ལབ་ཐུབ་ཀྱི་རེད། ད་བཟོད་པ་སྒོམ་ཡག་འདི་དངོས་གནས་དྲང་གནས་དཔེ་ཕན་ཐོགས་ཡོད་རེད་བསམ་བྱས་རེད་བ། འོ་འདི་ཡང་སེ་ཡང་བསམ་བློ་བཏང་ན་ག་ལེ་ག་ལེ་སེམས་འགྱུར་འགྲོ་གི་རེད། སེམས་འགྱུར་འགྲོ་ལས་སླ་པོ་མ་རེད། དེ་ནི་ཉི་མ་གཅིག་གཉིས་སྐད་ཆ་མ་རེད། བྱས་ཙང་ཡིན་ཡང་ང་ཚོས་འདི་ནང་ལ་ཆོས་བཟོ་ཡས་རེད། ང་གྲོགས་པོ་མང་པོ་ཡོད་རེད། ཕྱི་གི་ལུང་པ་གྲོགས་པོ་མང་པོ་ཡོད་རེད། ཁོང་ཚོ་སྔོན་མ་རླུང་ཚ་པོ་ཞིག་ཡོད་ས་ལབ་ཀྱི་འདུག་དངོས་གནས་རེད། དེ་ནས་ནང་པ་ཆོས་འཛུལ་བྱས། དེ་ནས་འདི་ག་ལེ་ག་ལེ་ཉི་མ་རེ་རེ་བསམ་བློ་བཏང་བཏང་བཏང་བྱས། ཁ་ཤས་ལོ་གཉིས་གསུམ་བྱས་ལ་སེམས་འགྱུར་འགྲོ་གི་རེད་ཟེར་ལབ་ཀྱི་འདུག་ཁ་ཤས་ད་ལོ་ཏིས་མང་དགོས་ཀྱི་རེད་བ། ལས་སླ་པོ་རེད་མ་གཏོགས་སེམས་འགྱུར་དེ་ལས་སླ་པོ་ཡོད་མ་རེད་བ། ཁ་ཤས་དངོས་གནས་དྲང་ལབ་ཀྱི་འདུག་ད་ནང་པ་ཆོས་འཛུལ་ནས་ད་ལོ་གཉིས་གསུམ་བྱས་ལ་དཔེ་སེམས་ཤུགས་ཕན་ཐོགས་བྱུང་སོང་ལབ་པ་རེད། ཁ་ཤས་ཡང་སེམས་ཤུགས་འཁྲུག་བྱས་འཁྲུག་རེད་བ། དེ་ནས་སེམས་ཁམས་རིག་པ་ལ་བརྟེན། དེ་ནས་སེམས་ཀྱི་འདི་སྨན་པ་ཟླ་བ་འདྲ་བ་བསྟེན་བྱས་ཞེ་དྲག་ཕན་མི་ཐོགས། ནང་པ་ཆོས་འཛུལ་ཡོང་དུས་ང་ཚོ་བློ་སྦྱོང་ཟེར་བ་བྱེད་བ། བློ་སྦྱོང་ཟེར་བ་འདི་བློ་གི་ཡང་སེ་ཡང་སེ་སྦྱང་བ་ཞིག་ཡོད་རེད་བ། བསམ་བློ་བཏང་བྱས་བློ་སྦྱོང་ཟེར་བ་ཞིག་ཡོད་རེད། འདི་ཁོ་རང་ཚོས་ད་ཉམས་ལེན་བྱས་ན་ཁ་ཤས་ལབ་ཀྱི་འདུག་ད་སྔོན་མ་གི་སྨན་བཅོས་བསྟེན་ཡག་འདི་དང་ནང་པ་ཆོས་འཛུལ་ཡག་འདི་ནང་པ་ཆོས་ལ་འཛུལ་ཡག་འདི་ཕན་ཐོགས་ཆེ་གི་རེད་ཟེར་གི་རེད། བྱས་ཙང་ངོ་མ་ངལ་གསོ་གཏོང་གི་རེད། ད་མི་དངོས་གནས་དྲང་གནས་ནང་པ་ཆོས་ཀྱི་བསམ་བློ་གི་ད་ཉོན་མོངས་ཀྱི་འགྲོ་སྟངས་ཡག་པོ་ཞེ་པོ་ཅིག་གསལ་པོ་ཡོད་རེད་བ། འདི་སོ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 ་སེམས་བརྟག་དཔྱད་བྱས། སོ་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 ཉི་མ་རེ་རེ་ཡག་གི་ཡག་གི་ཡག་གི་བཏང་ཐུབ་ན་ག་ལེ་ག་ལེ་སོ་གང་ག་མེད་པ་བཟོ་ཐུབ་རེད། དེ་ནས་སེམས་དེ་སྐྱིད་པོ་ཡོང་གི་རེད་ད་རེད། ཨ་ནི་དེ་རིང་དགེ་བཤེས་ལགས་ལ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་དེ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་སྔོན་ལ་གྲྭ་པ་དང་བླ་མ་ལ་བཀའ་འདྲི་ཞུ་ཡ་གོ་སྐབས་རག་མ་མྱོང་། ཨ་ནི་ད་ལན་དགེ་བཤེས་ལགས་ནང་ཆོས་སློབ་སྦྱོང་ལོ་མང་པོ་གནང་བའི་རྗེས་དགེ་བཤེས་ཐོན་ནས་ད་ལྟ་ནང་པའི་ཆོས་ཚོགས་ཤིག་ལ་ཆོས་དགེ་གནང་བཞིན་པ་རེད། ཨ་ནི་དགེ་བཤེས་ལགས་བཅར་འདྲི་ཞུ་ཡ་གོ་སྐབས་བཟང་པོ་རག་པ་དགའ་ཚོར་ཆེན་པོ་བྱུང་། ཐུགས་རྗེ་ཆེ། ལགས་སོ། ཁྱེད་རང་ཡང་ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་བོད་ཀྱི་སྤྱི་ནོར་གྱི་མགྲིན་ཚབ་པ་བསྟན་འཛིན་ནོར་ཡིན། བོད་ཀྱི་སྤྱི་ནོར་ནས་ལན་ཀྲན་ནས་ཀྱི་བོད་ཀྱི་ན་གཞོན་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ཡར་རྒྱས་ཡོང་ཆེད་དམིགས་པ་ཞིག་རེད། དེ་རིང་བོད་ཀྱི་སྤྱི་ནོར་གྱི་ཐོག་ནས་དགེ་བཤེས་བསྟན་འཛིན་རྣམ་དག་ལགས་ལ་དྲི་བ་ཁ་ཤས་འབུལ་གྱི་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་ཚོ་ལ་གོ་སྐབས་གནང་བ་ལ་ཐུགས་རྗེ་གནང་། དགེ་བཤེས་ལགས་ཁྱེད་རང་གི་ཕ་ཡུལ་ག་རེད། ཨ་ནི་ཁྱེད་རང་གྲྭ་པ་མ་བྱེད་སྔོན་ལ་ཁྱེད་རང་ག་ཞིག་ཐོག་ཟེར། ང་ཕ་ཡུལ་འདི་ལུང་པ་འདི་ཧོ་ལན་རེད། ཧོ་ལན་རྒྱལ་ས་ཧོ་ལན་རེད། དེ་ནས་ཧོ་ལན་ནང་ལ་ད་སྔོན་མ་ད་ཕྲུ་གུ་གཞན་པ་ནང་བཞིན་སློབ་གྲྭ་རིམ་བཞིན་དུ་འགྲོ་ཡོད་ཁྲིད་པ་ཡིན། དེ་ནས་ཀྲོ་ར་སློབ་གྲྭ་ཕྱིན། ཀྲོ་ར་སློབ་གྲྭ་འདི་ག་ས་ཟབ་ཁྲིད་འདི་ཧའི་ཌྲོ་ལོ་ཇི་ཟེར་བ་ཅིག་ཡོད་རེད། འོ་འདི་ཐོན་བྱས། འདི་རྗེས་ལ་ག་ལེ་ག་ལེ་ནང་པ་ཆོས་མདུན་ན་སླེབས་ཡོད་རེད་བ། ནང་པ་ཆོས་སློབ་སྦྱོང་བྱས་པ་ཡིན། དགེ་བཤེས་ལགས་ཁྱེད་རང་དགོན་པ་ག་ལ་སློབ་སྦྱོང་བྱས་ཡིན་པས། ཨ་ནི་ཁྱེད་རང་དགོན་པ་ལ་ལོ་ག་ཚོད་མང་པོ་བསྡད་ཡིན་པས། དེ་ནས་འདི་རྗེས་ལ་ནང་པ་ཆོས་མདུན་ན་སླེབས་བྱས། འདི་རྗེས་ལ་དྷ་རམ་ས་ལ་སྐད་ཡིག་འདི་སྦྱངས་བོད་སྐད། དེ་ནས་འདི་རྗེས་ལ་97ལ་སེ་ར་བྱེས་སེ་ར་དགོན་པ་ཡོད་རེད་བ། སེ་བ་ལ་ཀུ་པ་ལ་སྤྱི་ཟུར་བ་ལ་ཀུ་པ་ལ་སེ་ར་དགོན་པ་ནང་འཛུལ་བ་ཡིན། 97་ནས་ལོ་20་ཙམ་ཅིག་བསྡད་པ་ཡིན། 20་དང་ཕལ་ཆེར་ད་བསྡད་ཡིན། ལགས་སོ། དགེ་བཤེས་ལགས། ཁྱེད་དགོན་པ་ལ་ཡོད་དུས་དཀའ་ལས་ཁག་ཤོས་ག་བྱུང་ཟེར། དཀའ་ལས་ཁག་ཤོས་ག་བྱུང་ཟེར་ན། སྤྱིར་བཏང་དགོན་པ་དེ་ལས་སླ་པོ་ད་རེད་མི་འདུག་དཔེ་ཆ་མང་པོ་ལྟ་དགོས་རེད་བ། དེ་ཚོགས་ཆོས་ར་དང་རྩོད་པ་འགྲོ་དགོས་རེད་བ། ཡིན་ཡང་དེ་ཤུགས་དྲག་རྒྱབ་དགོས་ཀྱི་རེད་དེ། ཡིན་ན་སློབ་སྦྱོང་དེ་ཕན་ཐོགས་ཡོང་གི་རེད་བ། བྱས་ཙང་ཕན་ཐོགས་དེ་ཡང་སེ་ཡང་སེ་བསམ་བཏང་བྱས་ཡང་སེ་ཡང་སེ་གཏོང་ཡོང་དུས་དེ་ནི་ཞེ་དྲག་དཀའ་ངལ་ཆེན་པོ་དེ་ཞེ་དྲག་བྱུང་ཡོད་མ་རེད། དགེ་བཤེས་ལགས། ཁྱེད་ད་ལན་ཌན་ལ་བཞུགས་ཡོད་ར། ཁྱེད་དགོན་ནས་དགོན་པ་ལ་ཕེབས་ཡིན་འདུག་ད། འགྲོ་འདུག་ང་སྤྱིར་བཏང་ལོ་རེ་འགྲོ་གི་ཡོད། སྤྱིར་བཏང་ང་དགོན་པ་ནང་ལ་ལོ་20་ལྷག་བསྡད་ཡོད་ར། ལོ་20་ལ་དགོན་པ་ཟེར་བ་དེ་ས་ཆ་ཨེམ་པ་འདྲ་བོ་ཞིག་ར། བ་ལ་ཀུ། དེ་ནས་ཧོབ་སི་ཀ་ལ་ཡ་ལོན་ཌོན་རྒྱལ་ས་ར་བ། བྱས་ན་ལོན་ཌོན་རྒྱལ་ས་བསྡད་དུས་དང་པོ་སླེབས་དུས་དེ་དྲན་གྱི་རེད་ད། སོ་སོ་འཛིན་གྲྭ་གཅིག་པ་ཡོད་ར། དེ་ནས་དེ་ལ་བོད་པ་ཞེ་དྲག་ཡོད་མ་ར་བ། བོད་ཀྱི་སྐད་ཆ་བཤད་ཡ་ཞེ་དྲག་གོ་སྐབས་རག་ཡོད་མ་རེད། དེ་ནས་སོ་སོ་འཛིན་གྲྭ་གཅིག་པ་དེ་དྲན་གྱི་ཡོད་རེད། བྱས་ཙང་ང་ལོ་རེ་འགྲོ་གི་ཡོད་པ་གི། ངོ་ཤེས་མ་མང་པོ་ཡོད་རེད། ང་ལོ་20་དེ་ཚར་བ། དྲི་བ་ཚང་མ་འདི་དགེ་བཤེས་ལགས། ཁྱེད་བོད་ཀྱི་ན་གཞོན་ཚོ་ལ་བསླབ་བྱ་དེ་ནས་ཞུ་གནང་རོགས་གནང་། ག་ནས། བསླབ་བྱ། བསླབ་བྱ། ད་བསླབ་བྱ་ཟེར་ན་ད་སྤྱིར་བཏང་བོད་པ་ཡིན་མི་དབང་དུ་བྱས་ན། ཁྱེད་རང་ཚོ་བོད་པ་ཡིན་མི་དབང་དུ་བྱས་ན། སྤྱིར་བཏང་བོད་པའི་རིག་གཞུང་ཟེར་བ་དེ་གཙོ་བོ་དེ་བོད་ཡིག་དང་ནང་ཆོས་རེད་བ། རེད་བ་ཡ། སྤྱིར་བཏང་ནང་ཆོས་ཟེར་བ་དེ་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཞིག་ཡོད་རེད་ད། ང་ཚོ་དེ་སློབ་སྦྱོང་ཏིས་བྱེད་དགོས་རེད་བ། བྱས་ན་ནང་པའི་ཆོས་ཀྱི་ཕན་ཡོན་ཏིས་ཏིས་ཧ་གོ་རེད་བ། དེ་ནས་ལོན་ཌོན་སླེབས་ནས་ཧ་ལམ་ལོ་5་འགྲོ་ཚར་བ། བྱས་ཙང་ཕྱི་རྒྱལ་གྱི་མིས་སློབ་སྦྱོང་ནང་པའི་ཆོས་སློབ་སྦྱོང་བྱེད་དུས་ཕན་ཐོགས་ག་རེ་བྱུང་ཡོད་མེད་དངོས་སུ་མཐོང་གི་རེད་བ། བྱས་ཙང་འདི་དངོས་སུ་མཐོང་ཡོང་དུས། བོད་པ་ཡིན་པའི་ཆ་ནས་ད་སོ་སོ་སྐད་རིགས་རེད། སོ་སོ་རིག་གཞུང་རེད། བྱས་ཙང་འདི་བོད་པ་ང་ནང་པ་ཡིན་གཅིག་པུ་བསམ་བློ་བཏང་ན་ཕན་ཐོགས་ཞེ་དྲག་ཡོང་མ་རེད་བ། ཡིན་ཡང་ནང་པའི་ཆོས་ཀྱི་སློབ་སྦྱོང་བྱས་བྱས་འདི་སོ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 ་ཡང་ཡང་བསམ་བློ་ཅིག་བཏང་ཡོང་དུས་དེ་ཕན་ཐོགས་ཡོང་གི་རེད། བྱས་ཙང་འདི་བོད་པ་སྤྱི་ཚོགས་ནང་ལ་ད་ལྷག་པར་དུ་ང་ཚོ་བོད་པའི་མི་རིགས་གཅིག་གི་ལུང་པ་མང་པོ་བསྡད་ཡོད་རེད་བ། བྱས་ཙང་དེ་བོད་ཡིག་དེ་བརླག་མ་འགྲོ་བ་བྱས། དེ་འདི་སྒང་ལ་རིག་གཞུང་འདི་ཡག་པོ་ཅིག་སེམས་ཐུབ་ན་སོ་སོ་ཕན་ཐོགས་ཡོང་གི་རེད། སོ་སོ་ངོས་ནས་དྲང་གནས་དཔེ་ནང་པའི་ཆོས་གཏིང་ཟབ་མོ་ཡག་པོ་ཅིག་སློབ་སྦྱོང་བྱེད་དུས་ང་ཚོ་འདི་ལ་ཁ་ཤས་ཡོད་རེད། ང་ཚོ་སློབ་ཚན་འདྲ་མི་འདྲ་འདི་ལ་ཚོགས་ཡོད་རེད་བ། དེ་ནང་ལ་བོད་པ་ཁ་ཤས་ཡོད་རེད། ཁོང་ཚོས་དངོས་སུ་ལབ་འདུག་ད་ཁོང་ཚོས་སྤྱིར་བཏང་ངོ་མ་ནང་པ་ཡིན་ནང་པ་ཡིན་མང་པོ་ཅིག་ལབ་བསྡད་ཡོད་དེ། ནང་པ་ཡིན་པ་དང་སངས་རྒྱས་ཡིན་པ་ཞེ་དྲག་ཧ་གོ་མི་འདུག་ས། དེ་ནས་དེ་སློབ་སྦྱོང་བྱས་བྱས་སོ་སོའི་སེམས་ཕན་ཐོགས་དེ་ཁོང་ཚོ་དངོས་སུ་གཏོང་གི་ཡོད་རེད་བ། བསམ་བློ་བཏང་བཏང་བྱས་ཉོན་མོངས་ཀྱི་འགྲོ་སྟངས་ཧ་གོ་ཡོད་ན། སེམས་དངོས་སུ་གཏོང་གི་ཡོད་རེད་བ། ཕན་ཐོགས་དངོས་སུ་གཏོང་གི་ཡོད་རེད་བ། བྱས་ཙང་བོད་པ་ཁ་ཤས་སློབ་ཚན་ནང་ལ་འཛུལ་ཚར་ནས་ཕན་ཐོགས་གཏོང་གི་རེད། བྱས་ཙང་འདི་དགོས་གི་ད། ནང་པ་ཡིན་གཅིག་པུ་ལབ་ན་དེ་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། སོ་སོས་སློབ་སྦྱོང་བྱས་བྱས། སློབ་སྦྱོང་བྱས་དེ་ཡིན་པ་མ་ཟད་སློབ་སྦྱོང་བྱས་བསམ་ཡང་ཡང་བསམ་བློ་ཞིག་བཏང་དུས་ནི་སེམས་ཕན་ཐོགས་ཡོང་གི་རེད། བྱས་ཙང་འདི་གལ་ཆེན་པོ་རེད་ཤག། ད་ང་ཚོ་དྲི་བ་ཚང་མ་ཚར་སོང་། དགེ་བཤེས་ལགས་ང་ཚོ་གོ་སྐབས་གནང་བ་ལ་དངོས་གནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།